འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་ངེད་ཀྱིས་ག་རེ་ཟེར་ན། བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་ན་སོ་སོ་དྲན་སོང་། བརྙན་ཐུང་ཆུང་ཆུང་བཟོ་དགོས་ཡ་གི་ད་རྒྱུ་མཚན་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ནས་ང་རང་ཚོ་ད་ཉི་མ་མང་པོ་ཅིག་འགྲོ་རེད་ཟེར། ད་རྒྱལ་བ་རིན་པོ་ཆེ་ལ་ད་ཅིག་མཚན་སྨད་ཞུ། ད་སྤུ་གུ་ཆུང་ཆུང་ཅིག་གི་དོན་དག་ལ་ད་མི་འདྲ་གི་འདྲ་མི་འདྲ་ཅིག་ལུགས་དང་འདྲ་ཟེར་ན་མང་པོ་ཞེ་པོ་ཅིག་བྱས་ཡོད་རེད་ཟེར། ད་ལྟ་དེ་འདི་འཇགས་གོ་མ་རེད། ད་ལྟ་ཟིན་ད་ས་ཆ་ག་ས་ག་ལ་སྐད་འབོད་མང་པོ་ཞེ་པོ་ཅིག་རྒྱབ་བསྡད་གོ་རེད་ཟེར། ད་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བོད་འབྲུག་སོགས་ག་ས་ག་ནས་རེད་བ། དེ་འདྲ་བྱེད་དུས་ད་མ་ད་ཅི་ག་རེ་ཟེར་ན་དེ་གནས་ཚུལ་འདི་མ་འཇགས་མ་གཏོགས། ང་རང་ཚོ་ཡིན་ན་ག་རེ་ཡིན་ན་ཅི། ང་རང་ཚོ་ལ་ག་རེ་འཇོན་ཚད་བག་ཚད་ཡོད་ན་དེ་ཕལ་ཆེར་ངས་བྱེད་དགོས་རེད་བསམ་བསམ་འདྲ་པོ་ཅིག་ང་རང་བསམ་ཚུལ་འདུག་དྲན་གྱི་འདུག་ར། དེ་བྱས་ན་དེ་སྤྱིར་བཏང་ཐོག་ནས་མང་པོ་ཞུ་མ་དགོས་པ་ཐོག་ནས་སྤྱིར་བཏང་ཀལ་གི་རི་བོད་རིགས་འཐུས་ཚོགས་ཐོག་ནས་ད་འདྲ་པོ་བྱས་པ་ཡིན་ན། ཁ་སང་དེ་སྔོན་གྱི་གཟའ་ལྷག་པ་འདི་ལ་ང་ཚོ་ད་ལྟ་བོད་རིགས་འཐུས་ཚོགས་ཀྱི་ཚོགས་གཙོ་ལགས་ཀྱིས་ད་མི་མང་ག་ལ་གང་འཚམ་ཅིག་ཕེབས་རེད། དེ་བཞིན་ཚང་མ་འགྲེལ་བཤད་ཆ་ཚང་ཅིག་རྒྱག་ཡོད་རེད་ར། སྐད་འབོད་རྒྱག་དང་མ་རྒྱག་ཟེར་ཡ་དེ་གི་འགྲེལ་བཤད་ཆ་ཚང་ཅིག་རྒྱག་ཡོད་རེད་ཟེར། དེ་ངས་དམིགས་བསལ་གྱི་ཕལ་ཆེར་ངས་འགྲེལ་བཤད་རྒྱག་མ་དགོས་པ་བྱས་རོགས། དེ་སྔོན་ལ་ནི་ད་ཀལ་གི་རི་གི་ད་ཅི་ནིའུ་སོགས་ལ་མཉམ་དུ་དང་པོ་ནི་ཅི་འབྲེལ་བ་བྱུང་། ཁོ་རང་ཚོ་ཨི་མེལ་ཚུར་བཏང་སྟེ། ད་ག་ནང་བཞིན་གྱི་ང་ཚོ་གི་ཕར་ཕྱོགས་ཀྱི་སྐད་ཆ་དེ་རྫུན་མ་ཡིན་པ་དང་། ད་སོ་སོ་གི་ད་ལྕེ་ལེ་ཅི་སྟོན་ཡ་དེ་ཚོ་སོ་སོ་གི་རིག་གཞུང་བོད་པ་གི་རིག་གཞུང་ག་འདྲ་ཡིན་པའི་ཐོག་ནས་འགྲེལ་བཤད་ཁོ་རང་ཚོ་ཕར་ཆ་ཚང་རྒྱག་ནས་ར། ང་རང་ཚོ་ཚོགས་པའི་བརྒྱུད་ནས་ཕར་ག་རེ་ཟེར་ན། མི་ཌི་ཡམ་ལ་དེ་ང་རང་ཚོ་ད་ལྟ་ཀལ་གི་རི་ཨལ་བྷི་དང་དེ་ལ་ཆ་ཚང་ཁོ་རང་ཚོ་ཕར་བཏང་ཚར་ཡོད་རེད། བཏང་ནས་ད་ག་ནང་བཞིན་གྱི་བཏང་མ་ཚད་མེད་ཀྱི་ཡོངས་རྫོགས་ཁྱེད་རང་ཚོ་ལ་ཅི་གནས་ཚུལ་འདི་འདྲ་དང་ཡང་དྲི་བ་དེ་འདྲ་ཡོད་ན་དེ་ཡིན་གཅིག་མིན་གཅིག་བསྐུར་རོགས་བྱེད་ཟེར། ཨི་མེལ་བཏང་རོགས་བྱེད་ཟེར་དུས་ད་མ་ཨི་མེལ་བཏང་ཡོད་མ་རེད། ཀལ་གི་རི་འདྲ་པོ་བྱས་ན་ཕལ་ཆེར་དེ་བཏང་ཡོད་མ་རེད། རྒྱ་ཡི་ཤི་ནུ་མུ་གུ་ལ་དེ་འདྲ་བྱས་ནས་མི་འབྲེལ་ལ་མང་པོ་ཅིག་ཆགས་བསྡད་རེད། ཡིན་ན་ཀལ་གི་རི་ཨལ་བྷི་དང་ནང་ལོགས་ལ་འདྲ་པོ་བྱས་ན་ཕལ་ཆེར་དེ་ཁྱོན་ནས་ཆགས་ཡོད་མ་རེད། ཁ་སང་ཁ་ཉིན་ཉི་མ་ཁ་ཤས་སྔོན་ལ་ནིའུ་སོགས་ལ་ཅིག་གི་ཡང་ཏོག་ཙམ་ཅིག་བཏང་འདུག་ཡིན་ན་དེ་ཡང་ང་ཚོ་ཕལ་ཆེར་ཀལ་གི་རི་གི་མ་རེད། ཁེ་ན་ཌ་ནེ་ཤ་ནལ་ད་ལྟ་ཁ་རག་གི་རེད། ཁེ་ན་ཌ་ནང་ལོགས་ཀྱི་རེད་མ་གཏོགས་ཡང་ཀལ་གི་རི་གཅིག་པོ་གི་མ་རེད། དེ་ནང་བཞིན་ཀལ་གི་རི་ལ་འདྲ་པོ་ཅིག་ཡིན་ན་དེ་འདྲ་སོང་ད་གཙོ་བོ་འདྲ་པོ་ཅིག་ཡིན་ན་དེ་ད་ལྟ་མ་གཏོགས་ད་ཕྱིན་ཆད་དེ་དེ་འདྲ་པོ་ཅིག་ཡོད་རེད། དེ་བྱས་ནས་ང་རང་ཚོ་ཚོགས་པའི་གི་ད་ག་རང་ང་རང་ཚོ་ཚང་མ་ཕྱི་གྲོས་བསྡུར་འདྲ་པོ་ཅིག་བྱས། དེ་འདྲ་བྱས་ཚང་མ་གི་ད་ཅིག་སྐད་འབོད་དུ་མ་བྱས་ན་ག་འདྲ་འདུག་ཟེར་ཡ་ཅིག་དེ་འདྲ་འདྲ་པོ་ཅིག་གྲོས་བསྡུར་འདྲ་པོ་ཅིག་བྱས་འགྲོ་རྒྱུ་བཞག་མ་ཚད་པའི་ཚོགས་གཙོ་ལགས་ཀྱིས་ཁ་སང་ཇི་ལྟར་ཚོགས་གསར་ལག་པ་ཉིན་མོ་འདི་ལ་ཚང་མ་ལ་འགྲེལ་བཤད་རྒྱག་རེད། ད་འགྲེལ་བཤད་རྒྱག་པ་འདི་ཁ་ཤས་ཀྱིས་མ་གོ་བ་དང་མ་མཐོང་བ་དེ་འདྲ་ཡིན་ན་དེ་ངེད་ཀྱི་གསར་ལག་པ་འདི་གི་ངེད་ཀྱི་བརྙན་ཐུང་འདི་གི་ལ་མཐའ་མ་ལ་སྐྱབས་ཀྱི་ད་ལྟ་ཚོགས་གཙོ་སྒྲོལ་མ་སྐྱབས་ཀྱི་བཤད་རྒྱུ་འདི་ཕལ་ཆེར་ཚང་མ་ཆ་ཚང་ཡོད་རེད། དེ་ཉན་ཆོག་གི་རེད། ལྟ་ཆོག་གི་རེད། ཅི་དེ་རེད་ཟེར། དེ་བྱེད་དུས་ད་མ་དེ་དེ་སྔོན་ལ་ང་རང་ཚོ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་ཁོ་རང་ཚོ་མི་ཁ་ཤས་ཅིག་གིས་ད་ཁོ་རང་ཚོ་སྐད་འབོད་རྒྱག་ན་འགྲིག་གི་རེད་ཟེར་ཡ་ད་དེ་འདྲ་བྱས་ནས་ང་ཚོ་ཚོགས་གཙོ་ལ་དེ་འདྲ་ཚོགས་གཙོ་མཉམ་དུ་དེ་འདྲ་ཡང་འབྲེལ་བ་དེ་འདྲ་ཁོ་རང་ཚོ་ཁ་ཤས་ཤིག་གིས་གནང་ཤག་ད་དེ་བྱེད་དུས་ད་མ་ཡང་ཚོགས་གཙོ་ཁོ་རང་གིས་ཡིན་ན་ད་ཡང་དེ་འགྲིག་གི་རེད་ཟེར་བ་ཡིན་ན་ང་ཚོ་ཚོགས་པའི་བརྒྱུད་ནས་ད་ལྟ་ཁ་སང་རུ་ང་ཚོ་སྐད་འབོད་དང་དེ་འདྲ་གས་རྒྱག་མེད་ཟེར་བ། སྤྱིར་བཏང་གི་ད་ལྟ་ཨ་རིའི་དོན་གཅོད་ཡིན་ན་རེད། དེ་འདྲ་ཚང་མ་གི་ད་ཅིག་ཏོག་ཙམ་ཅིག་ག་དུས་ཡིན་ན་ག་འདྲ་ཅིག་ཡིན་ན་ཅིག་ཤིན་འཇམ་པོ་བྱུང་ནས་ཅིག་ག་ལེ་ག་ལེ་མེད་པ་ཆགས་ན་ཡག་པོ་འདུག་ཟེར་ཡ་ཅིག་བྱས་ནས་ད་ང་ཚོ་ཚང་མ་ཅིག་དེ་འདྲ་བྱེད་དུས་ང་ཚོ་ཚོགས་པ་ཅིག་ཡིན་པའི་བྱས་ན་ནི་ང་ཚོ་ལ་ས་ཁ་ཐུག་ཁ་ཐུག་ལ་ས་ཅིག་བྱེད་ཆོག་ཆོག་དང་རྒྱག་ཆོག་ཆོག་བྱས་ཡོད་མ་རེད། ག་རེ་ཟེར་ན་ཡང་ཚང་མ་ག་ས་ག་ལ་ཚང་མ་ལ་ལྟ་དགོས་རེད། ཅིག་དེ་འདི་ད་ལྟ་ཁོ་རང་ཚོ་ད་ལྟ་མི་ཁ་ཤས་ཅིག་ཡོད་རེད། དེ་ཚོ་དེ་དམིགས་བསལ་གྱི་ངས་མིང་བཏོན་མ་དགོས་པ་བྱས། དེ་མི་ཁ་ཤས་ཅིག་གིས་སང་ཉིན་གནངས་ཉིན་སང་ཉིན་ཏ་རིག་25་Tuesday གཟའ་ཟླ་བ་མིག་དམར་ཉིན་མོ་འདི་ལ་ཆུ་ཚོད་3་པ་ནས་5་པ་མ་གཏོགས་ ཁོ་རང་ཚོ་གི་སྐད་འབོད་ཅིག་གི་རྒྱག་གི་ད་ཞི་བའི་གོམ་བགྲོད་ཟེར་ན་འདྲ་སྐད་འབོད་རྒྱག་གི་ད་ལྟ་དེ་ལ་ཁ་ཐུག་ནམ་རྒྱུན་ན་ང་ཚོ་སི་ཊི་ཧོལ་ལ་བསྡད་དགོས་རེད། ད་རེས་སི་ཊི་ཧོལ་ལ་ཕལ་ཆེར་བསྡད་གི་མེད་མི་འགྲོ། ཁ་ཐུག་ཁོ་རང་རྒྱ་མིའི་གཞུང་ཚབ་མདུན་ལ་ཁོ་རང་ཚོ་དེ་འདྲ་ཞིག་སྐད་འབོད་རྒྱག་གི་གྲ་སྒྲིག་ཅིག་བྱེད་ཡ་རེད་ཤག་སྤྱིར་བཏང་གི་ངས་བཤད་དགོས་ཀྱི་མ་རེད། ཚང་མ་གི་ཧ་གོ་དགོས་པ་ཡིན་གྱི་རེད། སྤྱིར་བཏང་ང་ཚོ་གི་ཚོགས་པའི་བརྒྱུད་ནས་ད་སྐད་འབོད་ཅིག་རྒྱག་མ་དགོས་ན་ས་ས་འདྲ་པོ་ཅིག་ང་ཚོ་གི་རེ་བ་འདྲ་པོ་ཅིག་དང་འདྲ་ཅིག་རྒྱག་ཡོད་རེད་ཟེར། ཡིན་ན་ད་ང་ཚོ་གི་ཡང་ཁོ་རང་ཚོ་ག་རེ་ཟེར་ན་གཞུང་འབྲེལ་མ་ཡིན་ཐོག་ནས་སྒེར་གྱི་དེ་འདྲ་ཞིག་སྒེར་པ་ཁ་ཤས་ཀྱིས་ད་ཁོ་རང་ཚོ་གོ་སྒྲིག་བྱེད་ཀྱི་ལབ་དུས་ཙམ་པ་ནི་དེ་དངོས་གནས་ཅིག་ཚང་མ་ལ་དངོས་གནས་ང་རང་ཚོ་ད་ལྟ་མ་གཏོགས་ཉི་མ་མང་པོ་ཅིག་འགྲོ་ཡོད་རེད། དེ་ན་ཚ་དང་ང་རང་ཚོ་གཅིག་པ་རེད། ཚང་མ་དངོས་གནས་ཚང་མ་ལ་ན་ཚ་དེ་ཡོད་རེད། ཡིན་ན་ད་ན་ཚ་ཡོད་རེད། ད་ཡིན་ན་ད་ང་ཚོ་ཚོགས་པའི་བརྒྱུད་ནས་ད་སེམས་ད་ག་རེ་ཟེར་ན་ད་ཞི་འཇམ་པོ་ཞི་འཇམ་པོ་ཅིག་གིས་ད་ཅིག་མེད་ཡ་འདྲ་པོ་ཅིག་ཆགས་རོགས་བྱས་པ་ཡིན་ན་ད་འགྲིག་གི་འདུག་བསམ་བསམ་གི་དམིགས་ཡུལ་གཙོ་ཆེ་ཤོས་དེ་དེ་འདྲ་འདྲ་པོ་ཅིག་རེད། ད་ལྟ་ཡིན་ན་ང་ཚོ་ཡིན་ན་ད་ལྟ་འདྲ་པོ་ཅིག་ཡིན་ན་ཀལ་གྷ་རི་འདྲ་པོ་ཅིག་ཡིན་ན་དངོས་གནས་ནིའུ་སི་ཤུགས་ཆེན་པོ་དེ་འདྲ་ཁྱོན་ནས་འགྲོ་ཡོད་མ་རེད། ད་ལྟ་མ་གཏོགས་ཅིག་ང་རང་ཚོ་ཀལ་གྷ་རི་ཨལ་བྷར་ཊ་གི་ནིའུ་སི་བ་ལ་གས་ཁྱོན་ནས་དེ་འདྲ་བཀྲམ་ཡོད་མ་རེད། ཡོད་མ་རེད་ལབ་ན་འགྲིག་གི་མ་རེད། ད་ལྟ་མ་གཏོགས་ཕལ་ཆེར་ཀལ་གྷ་རི་འདྲ་པོ་བྱས་ན་ཅིག་འཇའ་ཤུ་འདྲ་པོ་ཅིག་རེད། ཡིན་ན་ད་སྙིང་རྗེ་མི་མང་ཚང་མ་ལ་ང་ཏན་ཏན་ཁག་མི་འདུག་ར། ང་རང་ཚོ་དངོས་གནས་ཅིག་བོད་མི་ས་ཡ་དྲུག་གིས་ད་ང་རང་ཚོ་གི་ཡོད་པ་འདི་ནོར་བུ་ད་ག་རང་རེད། ང་ཚོ་ད་དེ་ལ་སྐོར་ལ་ང་རང་ཚོ་གི་སེམས་ཤུགས་མེད་མཁན་སུ་ག་ལ་ཡོད་མ་རེད། སེམས་ཤུགས་ཚང་མ་ལ་སེམས་ཤུགས་ཡོད་རེད། དངོས་གནས་འདི་ལ་ཁོ་རང་ཚོ་གི་དངོས་གནས་ཅིག་གི་ཅིག་སེམས་ཤུགས་ཆེ་ཆེ་བོ་ས་ས་གི་དངོས་གནས་ཀྱི་ཚང་མ་ལ་རེ་བ་ཡོད་རེད། དེ་ཚོ་ལ་ད་ང་ཚོ་གི་ད་སྤྱིར་བཏང་གི་ད་ཁོ་རང་ཚོ་དེ་འདྲ་བྱས་ནས་དེ་སྒེར་པ་ཐོག་ནས་སང་ཉིན་ཆུ་ཚོད་3པ་ནས་5པ་མ་གཏོགས་ད་སྐད་འབོད་རྒྱག་གི་རེད། ད་ང་ཚོ་གི་སྐད་འབོད་ཅིག་རྒྱག་དུས་ཙམ་པ་ནི་ད་སང་ཉིན་ང་རང་གི་འབོད་སྐུལ་ཟེར་ན་རེ་བ་ཟེར་ན་དེ་ཡིན། སང་ཉིན་ཀལ་གྷ་རི་གི་མི་མང་ཁ་མ་མ་ཕེབས་རོགས་གྱིས། ག་རེ་ཟེར་ན། ད་ལྟ་ཀལ་གྷ་རི་ནང་ལོགས་ལ་ང་གི་ད་སྤྱིར་བཏང་གི་ང་གི་ཡུ་ཊུབ་དེ་གསར་པ་དང་རེད། ཡིན་ན་ཀལ་གྷ་རི་ལ་ང་ཡུ་ཊུབ་ལྟ་མཁན་མང་པོ་ཅིག་ཡོད་རེད། ག་རེ་ཟེར་ན། རྒས་ཤོས་དཔག་བསམ་མེད་པ་མང་པོ་ཅིག་ཡོད་རེད། རྒན་གོག་པ་དཔེ་མི་སྲིད་ལྟ་མཁན་ཡོད་རེད། ཆུང་ཆུང་བ་དཔེ་མང་པོ་ཡོད་རེད། མང་ཤོས་དེ་ང་ད་ཀལ་གྷ་རི་ལ་ལྟ་མཁན་ཡོད་རེད་རོ། ད་ཅིག་ཁ་ཚ་ཁ་ཉིན་ཡ་ཅིག་བརྙན་ཐུང་ཁ་ཤས་ཅིག་བཟོས་ཡོད་རོ། ད་ཅིག་མི་700 800 900དེ་འདྲ་ཅིག་ལྟ་གི་འདུག་རོ། དེ་ཚོ་དཔེ་ཟེར་ཧང་སང་ཡ་རེད། ད་ང་འདྲ་པོ་ཅིག་ན་ད་ག་ཟེ་ཡུ་ཊུབ་གསར་པ་རེད་རོ། ཡིན་ན་དེ་འདྲ་བྱེད་དུས་ད་མ་འདི་འདྲ་རེད། དེ་བྱས་ནས་ག་རེ་ཟེར་ན་ད་ལྟ་ང་ཁྱེད་རང་ཚོ་ཕལ་ཆེར་ལྟ་ཡ་གི་དུས་ཚོད་ཡོད་ཀྱི་རེད། ངས་ད་ལྟ་ར་བླུགས་བཞག་གི། དེ་བྱས་ནས་དེ་སང་ཉིན་ཉིན་མོ་འདི་ལ་ངས་ནི་ང་རང་འདྲ་པོ་བྱས་ན་སྐྱེ་དམན་ད་ག་རང་དེ་སྨན་ཁང་ལས་ཀ་གསར་པ་རེད། ཕལ་ཆེར་དགོངས་པ་རང་མདོག་དཀའ་ལས་ཁག་པོ་རེད་ཟེར། ཆུ་ཚོད་3པ་དགོང་དག་ལས་ཀ་རེད་ཟེར། ད་ང་རང་ད་དངོས་གནས་ང་རང་སྤུ་གུ་གཉིས་ད་ང་རང་ག་རེ་ཟེར་ན། དངོས་གནས་ང་རང་སྒེར་ཐོག་ནས་ཡང་ཚོགས་པ་བརྒྱུད་ནས་མེད། ང་རང་སྒེར་ཐོག་ནས་དངོས་གནས་ད་ཅི་སྤུ་གུ་གཉིས་ལ་ད་ཉི་མ་ཕྱེད་ཀ་ལས་ཀ་འགྲོ། ཉི་མ་ཕྱེད་ཀ་ལས་ཀ་འགྲོ་འདི་ང་ཚོ་ཚང་མ་མ་ཡོང་དགོས་རེད། ད་སུ་སྐད་འབོད་རྒྱག་ག་འགྲོ་དགོས་རེད། ད་སུ་ང་ཚོ་ད་ཅི་ང་ཚོ་གི་ད་ཅི་ཡོད་ན་མེད་ན་ད་ཅི། རྒྱ་ཡིད་བཞིན་ནོར་བུ་མ་གཏོགས་ནི་ང་ཚོ་ལ་དེ་གཞན་དག་སུ་ཁེལ་མེད་ཟེར་བ། དེ་བཞིན་ད་དེ་ལ་ང་ཚོ་གི་སྐད་འབོད་ཡིན་ན་རེད། ག་རེ་ཡིན་ན་རེད། ག་རེ་ཅིག་བྱེད་ཐུབ་པ་ཡིན་ན་ད་ངོ་ཚ་དངོས་གནས་ཅིག་ང་ཚོ་ཐབས་སྐྱོ་པོ་རེད། ང་ཚོ་རང་སྲོག་ལ་བློས་བཏང་བྱེད་ཐུབ་ཀྱི་མ་རེད་སྙིང་རྗེ། ད་ཡིན་ན་ད་སྐད་འབོད་རྒྱག་ད་དེ་ཚོ་དངོས་གནས་གོ་ལ་ག་རེ་བྱེད་ཐུབ་ཐུབ་ང་ཚོ་བྱེད་དགོས་རེད་ཟེར་ན། ང་རང་སྤུ་གུ་ཚོ་ལ་ཟླ་སྒོར་ཆེད་གླ་ཆ་རྒྱག་དེ་འདྲ་བྱེད། དེ་བྱས་ནས་དེ་ང་ག་རེ་ཟེར་ན་དེ་ང་ཚོ་སང་ཉིན་མི་མང་གང་མང་མང་ཕེབས་རོགས་གྱིས་ཟེར། དེ་ཕེབས་རོགས་མ་ཚད་པའི་གི་ཆུ་ཚོད་3པ་ནས་5པ། 5པ་ནས་ཞུ་ལ་ཚར་ཞུ་ལ་ད་དེ་ང་ཚོ་གི་ཕ་གི་ང་རང་ཚོ་ཀལ་གྷ་རི་བོད་རིགས་མཐུན་ཚོགས་ཀྱི་ང་རང་ཚོ་སྤྱི་ཁང་ཚོང་ཁང་ནང་ལོགས་སྤྱི་ཁང་ནང་ལོགས་ལ་ཆུ་ཚོད་6པ་ནས་7པ་8པ་མ་གཏོགས་ཞལ་འདོན་དང་དེ་འདྲ་ཡོད་རེད། ད་ལྟ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དེ་འདྲ་བྱེད་དུས་དེ་ལ་ང་ཚོ་གྲ་སྒྲིག་ཅིག་བྱེད་དགོས་རེད། ང་འདྲ་པོ་བྱས་ན་དེ་ཆུ་ཚོད་5པ་མ་གཏོགས་སྐད་འབོད་རྒྱག་དེ་མགྱོགས་པོ་མགྱོགས་པོ་ཡར་ཕར་ག་རེ་ཟེར་ན་སྤྱི་ཁང་ལ་ཡར་གྲ་སྒྲིག་བྱེད་གར་འགྲོ་དགོས་ཡོད། ང་རང་ཡིན་ན་ཅིག་ ཚོགས་པ་གི་གཙོ་བོ་དེ་ཅོ་ཅོ་ཐོག་ནས་ཕྱིན་ལས་འགན་འདྲ་པོ་ཅིག་ང་རང་གི་དེ་ལས་འགན་འདྲ་པོ་ཅིག་དེ་ཡོད། དེ་ཟེར་ནས་དེ་སང་ཉིན་ཁྱེད་རང་ཚོ་ཚང་མ་སྐད་འབོད་རྒྱག་ག་ཁ་མ་མ་ཕེབས་རོགས་བྱེད་ཟེར། ད་ང་རང་ཚོ་ད་དུས་ཚོད་ཅིག་ལ་དུས་ཚོད་དེ་འདྲ་ཅིག་ལ་འཁེལ་དུས་ཙམ་པ་ད་ང་ཚོ་གི་མ་ཐོན་མ་ཐུབ་ན། དེ་ད་ག་ཚིག་གི་ང་ཚོ་གི་ད་ཅི་ཅི་ཅི་ལ་དགའ་མེད་དགའ་ད་ད་ཅི་ཅི་ལ་ཅི་དཀྲུག་ཡ་དང་དེ་འདྲ་སེ་ཤེས་ན་ང་ཚོ་ཞེ་དྲག་ཞེ་དྲག་ཆོག་མི་འདུག་ཟེར་དྲན་གི་འདུག་ད་དེ་ད་ད་ལྟ་ང་ཚོ་ཐུག་ཡ་གི་དུས་ཚོད་རེད། དངོས་གནས་སུ་སུའི་ནང་ལོགས་ཡིན་ན་རེད། ཕེ་སི་བུག་ཡིན་ན་རེད། ཡུ་ཊུབ་ཡིན་ན་རེད། ཁ་ཤས་ཡིན་ན་སུ་ཡིན་ན་རེད་བ། དེ་ཚོ་ཡིན་ན་དངོས་གནས་ཁ་རང་ཆེ་ཚིག་གཅིག་མི་འདུག་ལབ་མ་ཐུབ་པ་ཡིན་ན་ད་ཐོན་དགོས་ཡ་གི་དུས་ཚོད་ཅིག་ཏག་ཏག་སླེབས་བསྡད་ཡོད་རེད། དངོས་གནས་ད་དུས་ཚོད་དངོས་གནས་ཐོན་དགོས་རེད་ད། ད་ལྟ་དུས་ཚོད་དེ་འདྲ་ཅིག་གི་གནས་སྟངས་དེ་འདྲ་ཅིག་གི་ལ་ང་ཚོ་གི་ཁ་བཙུམ་བསྡད་ད། སོ་སོའི་བློ་སྦྱོང་ཡོད་ན་རེད། སོ་སོའི་རིག་པ་ཡོད་ན་རེད། སོ་སོའི་ཤེས་ཡོན་ཡོད་ན་ག་རེ་ཡོད་ན་དེ་ནང་ལོགས་ལ་བཅུག་བཞག་ན། དེ་ངས་ཞེ་དྲག་ཆེ་བ་ཟེར་མཁན་ག་རེ་ཟེར་ན་ཕན་ཡོན་ཟེར་ཞེ་དྲག་མཐོང་གི་མི་འདུག་ར། དེ་བྱས་ན་དེ་གང་མང་མང་སང་ཉིན་སྐད་འབོད་ལ་གང་མང་མང་ཕེབས་རོགས་གྱིས། དངོས་གནས་ང་རང་ཡིན་ན་སང་ཉིན་སྤུ་གུ་གཉིས་ཆ་ང་རང་ལས་ཀ་དགོངས་པ་ཞུ་ནས་ཡོང་བ་ཡིན། ཁྱེད་རང་ཚོ་མི་མང་རྣམ་པ་ཚང་མ་དངོས་གནས་ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་ག་ཚད་ཆེན་པོ་ཡིན་པ་ངས་ལབ་དགོས་མ་རེད། ང་རང་ཚོ་ཚང་མ་ཧ་གོ་གི་རེད། དེ་མ་ཚད་པའི་གི་ད་ལྟ་ཀལ་གྷི་རི་ནང་ལོགས་ལ་ང་ཚོ་ཨ་རུ་ན་ཅལ་གི་མི་འོ་ཙི་མང་པོ་ཅིག་འཐེན་རེད་ཟེར། དངོས་གནས་འདི་ཚོ་དངོས་གནས་ང་རང་ཚོ་གི་སེམས་ནང་ཡག་པོ་ཅིག་བཏང་བ་ཡིན་ན་དཔེ་ཟེར་ན་དངོས་གནས་བཀའ་དྲིན་དངོས་གནས་ཆེན་པོ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་ཡིད་བཞིན་ནོར་བུ་ཁོ་རང་གི་བཀའ་དྲིན་ང་ཚོ་ཁེ་ན་ཌ་ལ་སླེབས་རེད། ང་ཚོ་ཁེ་ན་ཌ་ལ་ད་ལྟ་ཁེ་ན་ཌ་ལ་སླེབས་པ་ཡིན་ན་ཅིག་བི་ཟ་ཅིག་རྫུན་མ་ཅིག་པཱ་སི་པོར་རྫུན་མ་ཅིག་ཉོ་བ་ཡིན་ན་སྒོར་མོ་འབུམ་ག་ཚོད་སྤྲད་དགོས་འདུག་རྒྱ་གར་སྒོར་མོ་འབུམ་25 30་དེ་འདྲ་སྤྲད་དགོས་འདུག་ཨ། དེ་འདྲ་ཟེར་ན་དེ་ང་ཚོ་ཕི་རི་སླེབས་རེད། དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན། དེ་ཞོར་ལ་ཁེ་ན་ཌ་གཞུང་གི་བཀའ་དྲིན་ཚང་མ་བྱས་ནས་ང་ཚོ་དངོས་གནས་ཚང་མ་གི་ཧ་རུ་པ་རུ་བྱས་ནས་སང་ཉིན་སྐད་འབོད་ལ་གང་མང་མང་ཕེབས་རོགས་བྱེད། ང་རང་འབོད་སྐུལ་ཡིན། ང་རང་ཡིན་ན་ཡོང་བ་ཡིན། ཡིན་ན་ང་ཚོགས་པའི་བརྒྱུད་ནས་ཚོགས་པའི་གི་མི་ཁེ་ནི་སང་ཉིན་ཡོང་བ་མེད། སང་ཉིན་ང་རང་སྒེར་སྒེར་བ། ང་རང་སྒེར་གྱི་ང་རང་སྤུ་གུ་གཉིས་ཁྲིད་ང་རང་ག་རེ་ཟེར་ན་སྐད་འབོད་རྒྱག་ཡོང་བ་ཡིན་ཟེར། ངས་ག་རེ་ཟེར་ན་ཚོགས་པ་མི་ཁེ་ནི་ང་ཡོང་བ་མེད། ཡ་ང་དགོང་དག་ཡ་ང་ཕ་ཚོགས་པ་ལ་འགྲོ་དགོས་ཡོད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་རེད། དེ་ལ་གྲ་སྒྲིག་བྱེད་དགོས་ཡོད། ཞལ་འདོན་དང་ཚང་མ་ཡོད་རེད། དེ་དེ་ལ་ཉིན་ཡིན་ན་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ཉིན་མོ་འདི་ལ་ཡིན་ན་འཁྲུངས་སྐར་ལ་ཡིན་ན་དགོང་དག་ཡ་ད་ཁ་ད་ཡོད་མ་རེད། ཚང་མ་ལས་ཀ་འགྲོ་དགོས་རེད། ཡིན་ན་གང་མང་མང་ཅིག་ཕེབས་རོགས་གྱིས། དེ་སྐད་འབོད་ཉིན་མོ་འདི་ལ་སང་ཉིན་ཡིན་གཅིག་མིན་གཅིག་སྤྱིར་བཏང་ང་ཚོ་སྐད་འབོད་མ་རྒྱག་ན་སོ་སོ་འདྲ་པོ་ཅིག་ང་ཚོ་ཚོགས་པའི་བརྒྱུད་ནས་ཅིག་སུན་བཏང་ཡོད་རེད་ཟེར། ད་ཁ་རང་སྒེར་པ་ཁ་རང་ཚོ་དང་བླངས་ཐོག་ནས་རྒྱག་གི་ལབ་དུས་ད་མ་ནུ་མེད་ཁ་རང་ཅིག་རྗེས་སུ་ཡི་རང་ཡོད། ཡིན་ན་དེ་ཚོ་ཡིན་ན་ང་ཚོ་ད་ཅིག་ཅིག་རྒྱག་ཚར་དུས་ད་མ་ཐོན་ཚར་དུས་ད་མ་ནུ་གང་མང་མང་ཅིག་ཕེབས་རོགས་གྱིས། ཕེབས་ཡ་མ་ཚད་མ་གི་ང་ཚོ་གི་མེད་དུ་ཁ་རང་ཚིག་ཡང་འདྲ་མི་འདྲ་བེད་སྤྱོད་དེ་འདྲ་ང་ཚོ་བཏང་ན་འགྲིག་གི་མ་རེད་བསམ་སེ་དྲན་གི་འདུག་ད་དེ་ཚོ་ཕལ་ཆེར་ང་རང་ཚོ་གི་སང་ཉིན་འདྲ་པོ་ཅིག་ཡིན་ན་ཆུ་ཚོད་3་པ་ལ་ཡིན་ན་སྐད་འབོད་རྒྱག་པ་ཡིན་ན་རྒྱ་མིའི་གཞུང་ཚབ་མདུན་ལ་སྐད་འབོད་ག་རེ་ག་རེ་རྒྱག་དགོས་རེད། ག་རེ་ག་རེ་ལབ་དགོས་རེད། དེ་ཚོ་ཕལ་ཆེར་ཚང་མ་ཕལ་ཆེར་ཁ་རང་ཚོ་ད་ལ་དོན་གཉེར་གྲ་སྒྲིག་བྱེད་མཁན་ཚོ་གི་ཕལ་ཆེར་གྲ་སྒྲིག་བྱེད་ཡིན་གྱི་རེད། དེ་ཚོ་ལ་དེ་ད་ག་ནང་བཞིན་གྱི་དེ་སྐུ་མདུན་གྱི་སྐུ་པར་དང་བོད་ཀྱི་རྒྱལ་དར་དེ་གི་ནི་སོ་སོའི་སྒེར་ཐོག་ནས་གང་མང་མང་ཅིག་མ་ཁུར་ན་ཡང་ཕ་གི་ནས་ཁོ་ཚོ་གྲ་སྒྲིག་སུ་ཕལ་ཆེར་ཡོད་ཀྱི་མ་རེད་བསམ་སེ་དྲན་གྱི་འདུག་དེ་བྱས་ནས་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་སང་ཉིན་ཆུ་ཚོད་3་པ་ལ་ང་ཚོ་ཚང་མ་རྒྱ་མིའི་གཞུང་ཚབ་མདུན་ལ་མཇལ་ཡོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།